བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་མའི་སློབ་ཚན་གྱི་སློབ་ཐུན་15པ། རྩ་བའི་ཤོ་ལོ་ཀ་15པ། འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བྱ་བ་ཡིན། ཨ་ནི་འདིའི་རྩ་ཚིག་ཡིན་ན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་གསུངས་པ་རེད། ད་དེའི་དོན་དག་རྡོག་རྡོག་ཁོ་རང་གི་བསྟན་ཡ་འདྲ་བོ་དེ་ག་རེ་རེད་ལབ་ན། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་འདྲ་ཞིག་གསུང་གི་ཡོད་པ་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ་ལབ་སྟེ། རང་ཉིད་ཀྱིས་བསྒྲུབས་བཞག་པའི་བྱ་བ་ངན་པ། མི་གཞན་པ་མི་དགའ་བར་བྱེད་པའི་བྱ་བ་ངན་པ། མི་གཞན་པ་ལ་གཏམ་མི་སྙན་པ་བཤད་པ་དང་། མི་གཞན་པ་གི་རྒྱུ་ནོར་ལོངས་སྤྱོད་འཕྲོག་པ་དང་ལ་སོགས་པའི་དེ་འདྲ་གི་མི་གཞན་པ་དེ་མི་དགའ་བར་བྱེད་པའི་ཉེས་པའི་བྱ་བ། བྱ་བ་ངན་པ་དེ་འདྲ་གང་ཡང་བསྒྲུབས་མེད་པ་ཡིན་པ་ཡིན་ན་ཡང་། མི་གང་ཡང་རུང་བ། མི་གཞན་པ་གང་ཡང་རུང་བ། སུ་ཡང་རུང་བ་ཅིག་ཡོང་ནས་ང་རང་གི་མགོ་བོ་གཅོད་པར་བྱེད་ན་ཡང་། མགོ་བོ་ལབ་ན་མགོ་ལབ་ཀྱི་ཡོད་ར། མགོ་དེ་ང་ཚོ་ཡན་ལག་ལྔ་གི་ནང་གི་མཆོག་ཏུ་གྱུར་པ། མགོ་བོ་བཅད་པ་ཡིན་ན་ཤི་རྒྱུ་ཉག་གཅིག་ཡིན་པ་དེ་འདྲའི་གི་ང་ཚོ་མགོ་བོ་ལ་དབང་པོ་མཆོག་ཟེར་ལབ་ཀྱི་ཡོད་རེད། ད་བསད་ན་ཡང་ཟེར་གྱི་ཡོད་རེད། ད་ཉེས་པ་བསྒྲུབས་ནས་བསད་ན་ཨ་ཅང་ཅང་དེ་རེད་བ། ད་ཉེས་པ་ཅུང་ཟད་ཀྱང་བསྒྲུབས་མེད་བཞིན་དུ་ཡོང་ནས། ཨ་ནི་ང་རང་གི་མགོ་བོ་གཅོད་པར་བྱེད་པ་ཡིན་ན་ཡང་། སྙིང་རྗེའི་དབང་གིས། སྙིང་རྗེ་དེ་འདྲའི་གི་མི་དེ་ལ་སྙིང་རྗེ་ག་འདྲས་ཅིག་སྐྱེ་དགོས་རེད་ཟེར་བ་ཡིན་ན། གཅིག་ནི་ང་ཚོ་སྒང་ནས་བཤད་པ་ནང་བཞིན། མ་གྱུར་སེམས་ཅན་ཐམས་ཅད་དེ་སྐྱེ་བ་སྔོན་མའི་སྔོན་མ་རྣམས་སུ་ང་རང་གི་མ་ཨ་མ་བྱས་ནས་ང་རང་ལ་བརྩེ་བ་དང་བྱམས་པའི་སྒོ་ནས་བསྐྱངས་མྱོང་བ་རེད། གཅིག་དེ་རེད། གཉིས་ནི་ཁོ་རང་ད་ལྟ་ཨ་ནི་འདོད་ཆགས་དང་ཞེ་སྡང་ལྷག་པ་ཅན་དུ་གཙོ་བོ་དེ་ཞེ་སྡང་དང་ཁོང་ཁྲོ་དེ་འདྲ་རེད། ད་མི་གཞན་པ་མགོ་བོ་བཅད་ཡོང་གི་ཡོད་དུས་ཨ་ནི་ཁོ་རང་ཞེ་སྡང་དང་ཁོང་ཁྲོ་དེ་འདྲ་གི་གཞན་དབང་ལ་འགྲོ་ཡོད་པ་རེད་བ། འོ་དེ་འདྲ་གི་ཉོན་མོངས་པའི་གཞན་དབང་ལ་འགྲོ་ནས། ཉེས་པ་མེད་པའི་མི་གཞན་ལ་གནོད་པ་བྱས་ནས་ཨ་ནི་སྲོག་འཕྲོག་འདི་འདྲའི་བཟོས་པ་ཡིན་ན། མ་འོངས་པ་ན་ཁོ་རང་སྐྱེ་བ་ཕྱི་མ་རྣམས་སུ་ཨ་ནི་དམྱལ་བ་མནར་མེད་ལ་སོགས་པའི་གནས་རྣམས་སུ་ཨ་ནི་སྡུག་བསྔལ་མི་བཟོད་པ། སྡུག་བསྔལ་ཚ་པོ་ཆེ་མྱོང་དགོས་རེད་བསམ་ནས། འོ་དེ་འདྲའི་སྙིང་རྗེ་བསམ་ནས་དེ་འདྲའི་གི་བསམ་བློ་ཅིག་བཏང་ནས། ཁོ་རང་ལ་ཡོད་པའི་དུས་གསུམ་གྱི་སྡིག་པ་ཐམས་ཅད་ང་ལ་སྨིན་པར་ཤོག་ཟེར། སྨོན་ལམ་བརྒྱབ་པ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ནམ་ཡང་ན་ལག་ལེན་ཡིན། འོ་དེ་འདྲ་ཅིག་གསུངས་པ་རེད། རྩ་བའི་ཤོ་ལོ་ཀ་གཅིག་དེའི་དོན་དག་མདོར་བསྡུས་པ་ཡིན་ན་དེ་འདྲ་ཅིག་གསུང་གི་ཡོད་པ་རེད།